ཧེ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཀརྨ་ལྷུན་གྲུབ་ཡིན་རོ། ཨ་ནི་ངེད་ཀྱི་ད་རེས་གློག་བརྙན་དེ་ག་ཡིན་ལབ་ན། དེ་ཡིན་ག་རེ་འདི་སྐོར་ལ་ཡིན། ག་རེ་ཟེར་དམྱལ་བའི་སྐོར་ལ། ང་ཚོ་ཤི་ཚར་ཤུག་དམྱལ་བ། སྐྱེ་བ་ག་འདྲ་དམྱལ་བ་ཟེར་མཁན་ག་འདྲ་ཡོད་མེད་འདི་སྐོར་ལ་བཤད་ན་བསམ་སོང་། ད་དེ་ཅིག་ག་རེ་ཟེར་དགོས་རེད། སྐད་ཆ་དེ་དམྱལ་བའི་སྐོར་བཤད་དུས་ཙམ་པ་ནས་འཇོག་ཚ་བོ་རེ་བྱོས་རེད་ད་དེ། ཨ་ནི་སྣང་བ་དམྱལ་བ་མཐོང་མ་མྱོང་མཁན་མི་གཅིག་གིས་དམྱལ་བ་བཤད་ཀྱི་འདུག་བསམ་མཁན་ཉེན་ཁ་ཡོད་རེད་བ། ཡིན་ནའི་ངེད་ཀྱིས་ག་རེ་བསམ་སོང་ན། དམྱལ་བའི་སྐོར་རེད་རེད་བ། ཨ་ནི་ལོ་རྒྱུས་དེ་དངོས་གནས་རེད། ལོ་རྒྱུས་དངོས་གནས་རེད་བ། དམྱལ་བ་ཟེར་མཁན་དངོས་གནས་ཡོད་ཐག་ཆོད་ཡོད་རེད་རེད་བ། ཨ་ནི་འདི་ལ་ཡང་ཅིག་སྣང་བ་མ་འགྲོ། ངས་སྐད་ཆ་བཤད་རྒྱུ་དེ་སྣང་བ་མ་འགྲོ་ད་དེ་འདྲ་བྱུང་སོང་ན། ཨ་ནི་འཇོག་ལ་ཕར་བླུགས་བཞག་འགྲིག་རེད་ར། ཨ་ནི་བསམ་བློ་ཡག་པོ་ཅིག་ཁུར་ན་དངོས་གནས་རེད། དངོས་གནས་རེད་ད་དེ་ར། འདི་ཞུ་འདོད་བྱུང་སོང་། ཨ་ནི་དང་པོ་དེ་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ད་ང་རང་ཚོ་འཛམ་བུ་གླིང་ན་ཡོད་བཤད་རྒྱུ་ད་ཧ་ལམ་ད་ང་ཚོ་བོད་མི་ས་ཡ་དྲུག་ལབ་དགོས་ར། བོད་མི་ས་ཡ་དྲུག་ནང་ནས་ཨ་ནི་བརྒྱ་ཆ་10་མ་གཏོགས་ཧ་ལམ་ད་དམྱལ་བ་རེད། དམྱལ་བ་འགྲོ་ངེས་རེད། ད་ང་ཚོ་མང་ཆེ་འགྲོ་ངེས་རེད། མང་ཆེ་འགྲོ་ངེས་རེད། ཧ་ལམ་ད་ཉུང་ཉུང་རེད། མི་ལུས་ན་ཡ་རང་འཇགས་ཡོང་ངེས་དེ་དཔེ་ཉུང་ཉུང་རེད། དཔེ་ཉུང་ཉུང་རེད་བ། བརྒྱ་ཆ་10་ཙམ་འགྲོ། དེ་སུ་ཡོང་གི་རེད་ལབ་ན། མི་ལུས་ལ་ཡ་ཡོང་ངེས། མི་ལུས་ལ་གང་འཇགས་འགྲོ་ངེས་སུ་སུ་ཡོང་གི་རེད་ལབ་ན། ཨ་ནི་དགེ་བཤེས་དགེ་སློང་རྣམ་པ། ཆོས་ཉམས་ལེན་དངོས་གནས་ཀྱི་ལྷག་བསམ་རྣམ་དག་གི་ཉམས་ལེན་བྱེད་མཁན་དེ་ཚོ། ཨ་ནི་ཅིག་ཨ་ནི་ཡང་ཅིག་མི་སྐྱ་ཡིན་ན་མི་སྐྱ་གི་རིགས་དེ་ཚོ་ནང་ལ་ཡང་ཨ་ནི་ཉི་མ་གཅིག་ད་ཉི་མ་གཅིག་ལ་ཉི་མ་རྟག་པ་ལ་བར་དང་དུས་རྟག་ཏུ་དུས་རྟག་ཏུ་རེད་བ། ཨ་ནི་སངས་རྒྱས་ཀྱི་ཆོས་དེ་དཔེ་རྩ་ཆེན་པོ་ཡིན་པ་ངོས་འཛིན་མཁན་དེ་འདྲ་ཡོད་རེད་བ། ཡང་ང་ཚོ་མི་སྐྱ་ནང་དཔེ་མང་པོ་རེད། དེ་འདྲ་དཔེ་མང་པོ་ཡོད་མ་རེད། ད་ཉུང་ཉུང་ཡོད་རེད། ད་ང་ཚོ་ཆོས་ཟེར་མཁན་བྱེད་མཁན་ཡག་པོ་བྱེད་མཁན་དཔེ་ཉུང་ཉུང་རེད་བ། ཨ་ནི་འདི་བརྒྱ་ཆ་འདི་ཅན་བརྒྱ་ཆ་10་མ་ཞིག་ལབ་དགོས་མ་རེད། བརྒྱ་ཆ་10། བརྒྱ་ཆ་90་འགྲོ་ངེས་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་ན་ག་རེ་འདྲ་རེད། ད་འདི་བཤད་དགོས་ཡོད་མ། ད་ངས་འཇོག་མ་ད་སི་རི་སི། བརྒྱ་ཆ་10་དེ་མི་ལུས་ལྷག་ཡ་དེ་ངས་ག་རེ་ཞུ་དགོས་ཟེར་ན། ད་ཉི་མ་ད་ངས་མི་སྐྱ་བྱས་རེད་ན། མི་སྐྱ་དེ་ཉི་མ་རྟག་པར་རེ་ཞིག་རེད་བ། ཉི་མ་རྟག་པར་ཌེ་ལི་རེད་བ། མ་ཤི་བར་དུ་ཨ་ནི་ཞོགས་ཀས་ཆུ་ཚོད་གསུམ་བཞི་དེ་འདྲས་ཨ་ནི་དཔེ་ཆོས་དཔེ་དེ་ནས་ཆོས་དེ་དཔེ་རྩ་ཆེན་པོ་ཡིན་པ་ངོས་འཛིན་པའི་ཐོག་ནས་རེད་བ། ཆོས་དེ་ད་ག་ཁྲེལ་མ་ཡིན་པ། ཆོས་བྱེད་དུས་ཡོད་པའི་ཆོས་དེ་རྩ་ཆེན་པོ་ཡིན་པ། ཨ་ནི་སྟོན་པ་ཤཱཀྱ་ཐུབ་པ་རྩ་ཆེན་པོ་ཡིན་པ། འཕགས་པ་སྤྱན་རས་གཟིགས་རྩ་ཆེན་པོ་ཡིན་པ། འདི་ལ་ཡང་བཀའ་དྲིན་གྱི་དཔེ་ད་ལྟ་འདི་ཆོས་བྱིན་རླབས་ཆེན་པོ་བཀའ་དྲིན་འདི་གིས་ཨ་ནི་ང་ལ་བྱིན་རླབས་དེ་འདྲས་དེ་གནང་བཞག་རྒྱུ་འདི་ངས་ད་ཉམས་ལེན་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས། སྟོང་ཉིད་རྟོགས་པའི་ཤེས་རབ་རྟོགས་ཡས་ཀྱི་རྒྱུ་དེ་འདྲས་འགྲོ། ཐབས་དང་ཤེས་རབ་བེད་སྤྱོད་བཏང་ནས་ཨ་ནི་ཉམས་ལེན་བྱེད་མཁན་དེ་ཚོའི་རིགས་ཅིག་ཡོད་ར། ད་འདི་མི་ལུས་ག་རེ་འདྲ་རེད། ད་འདི་བརྒྱ་ཆ་10་རེད། ད་ང་ཚོ་ད་དུང་ཕྱི་རྒྱལ་ན་ཡོད་རྒྱུ་རེད་བ། བརྒྱ་ཆ་99། དམྱལ་བ་དང་དུད་འགྲོ་ན་འགྲོ་ངེས་རེད། ག་རེ་འདྲ་རེད། ད་འཇོག་མ་གཏོགས་ག་རེ་འདྲ་རེད། ག་ཅི་ན་ན་ངས་རྒྱུ་མཚན་ཞུ་ར། ག་ཅི་ན་རོ། ང་ཚོ་ག་རེ་ལབ་ན། ཞོགས་ཀས་ཡར་ནམ་ལངས་ནས་ཕྱིན་ན་རོ། ངས་རྫུན་མ་མེད། ད་ནམ་ཡར་ལངས་ནས་ཕྱིན་ན་ད་གཉིད་སད་ཡོད་མ་རེད། ད་གཉིད་སད་མ་སད་ད། ཞོགས་ཀས་ཆུ་ཚོད་4་པ་ལངས་དགོས་རེད། གཉིད་སད་ག་ཅི་ལངས་དགོས་རེད། ཡོད་མ་རེད། གདམ་ག་ཡོད་མ་རེད། ལས་ཀ་པེ་ཤག་དོན་དག་རེད། ལས་ཀ་ཡར་ལངས་གི་རོ། ད་པེ་ཤག་དོན་དག་ཡར་ལངས། ཆུ་ཚོད་5་པར་སི་ཀེ་ཇུལ་དྲན་ཆུ་ཚོད་4་པ་མ་ལངས་རང་ལ་འགྲོ་རོ། ལས་ཀ་ལ། ཨ་ནི་འགྲོ་ད་ལས་ཀ་བྱེད་པར་འགྲོ་འདུག་ད་ཁ་ལག་བཟོས་དགོས་རེད། ཙེ་ད་ཞོགས་ཀས་ནམ་ལངས་ཙེ་རེད། བྷི་རེག་ཕ་སི་བཟོས་མི་འདུག་ཁ་ལག་ཁྱེར་མི་འདུག་ཚ་ཉིན་གི་ད་ཉིན་གུང་ལས་ཀ་བྱས་ཁ་ལག་མི་འདུག་དེ་འདྲས་ཀྱང་ཨ་ནི་ནང་གི་ཙེ། ཕ་མ་སྤུ་གུ་དང་ཁྱིམ་ཚང་ཡོད་མཁན་དེ་སྐྱེ་དམན་སྤུ་གུ་ཁྱོ་ག་ད་ཚང་མ་རྙོག་དྲ་ཟིང་། ཁྱོད་རེད་མི་འདུག་ང་རེད་མི་འདུག་ད་ཉི་མ་གང་ཚར་ད་དེ་ཉི་མ་ཆུ་ཚོད་ཕྱེད་ཁ་ཤས་མ་རེད། ད་དེ་ཉི་མ་ད་རེས་ལས་ཀ་ད་དེ་ནས་ལས་ཀ་བྱ་འགྲོ། ད་ལས་ཀ་བྱེད་ས་སླེབས་ཚོ་ལས་ཀ་ལ་ཁོང་ཁྲོ་ང་རྒྱལ་དཀྲུག་ཤིང་། ལས་ཀ་ག་རེ་ད་ཡོད་ར། ཕྲག་དོག་ཞེ་སྡང་ད་གླ་ཆ་ཐོག་ནས་རྙོག་དྲ། ཨ་ནི་གནས་རིམ་ཐོག་ནས་རྙོག་དྲ། དཀོན་མཆོག་གསུམ། ད་ལས་ཀ་བྱེད་མཁན་གསར་བ་ཞིག་ཡར་བླུགས་ཤག་ང་ཚོ་རྙིང་པ་ཡིན། གསར་བ་དེ་ཡར་བཏང་ཚར། ཕྲག་དོག་དེ་གི་རྙོག་དྲ། ད་དེ་འདྲས་རྐྱང་རྐྱང་། དེ་ནས་ད་ལས་ཀ་ཚར་ཆུ་ཚོད་2་པ་3་པ་ཡར་ནང་སླེབས་ས་ནང་སྐྱིད་པོ་བསྡད་ཀྱི་མ་ཡང་འགྲོ་རུ་མ་སྐྱེ་སོན་ནོ་ད་འཛུལ་འགྲོ། ད་ཁ་ཤས་ཁྱོ་ག་དེ་སྐྱེ་སོན་ནོ་ཚོ་བུ་མོ་དེ་ཚོ་མེ་རེ་རྩ་འགྲོ། སྐྱེ་དམན་དེ་ཚོ་ཨ་མ་མེ་རེ་རྩ། དེ་མེད་ན་ད་དུས་ཚོད་འགྲོ་མི་སོང་ན་ད་ནི་ཆང་རག་འཐུང་གི་རེད། བི་ཡར་འཐུང་ཨ་རག་འཐུང་ཤ་ཟ། ད་དེ་འདྲའི་འདྲ་བོ་ཞིག་བསྡད་ཀྱི་རེད་ང་ཚོ། དེ་ནས་ད་པར་ཊི་ཡིན། ད་བར་ཌེ་རེད། ད་སྐྱེ་དམན་བར་ཌེ་རེད། ད་སྐྱེ་དམན་ཆང་ས་ངའི་སྤུན་ཀྱག་ཉི་མ་གང་ཚ་དེ་འདྲས་ད། ཡང་ན་ནི་སྐྱེ་དམན་སྤུན་ཀྱག་དེ་གི་སྐྱེས་སོང་། དེ་རྙོག་དྲ་བཟོས་སོང་། ད་དེ་ལ་ང་འགྲོ་ངེས་འགྲོ་གི་མི་འདུག་སྤུན་ཀྱག་དེ་ང་རྣམ་རྟོག་ཟ་སི་ལས་ཀ་དེ་ག་ཞིག་ངས་དེ་ག་རོགས་པ་བྱེད་ངོ་མི་འདུག་གཅིག་མི་ད་དེ་འདྲས་རྐྱང་རྐྱང་ཉི་མ་གང་ཚ་འགྲོ་ད། ད་དམྱལ་བ་ག་རེ་འདྲ་རེད་བ། ང་རང་ཚོ་མི་བསམ་བློ་ཡག་པོ་བཏང་ད། དེ་འདྲ་རེད་ད། ད་དངོས་གནས་ཁོ་ར་འདུས་བྱས་ཐམས་ཅད་མི་རྟག་པ་ངོས་འཛིན་ཐུབ་མཁན་དངོས་གནས་དྲང་པོ་བཤད་ཨ་ཙི་ད་ལས་ཡོང་ས་མ་རེད། ཨ་ཡོ་ད་ཆོས་བྱེད་ན་ཡོང་ས་མ་ཆོས་མ་བྱེད་ན་འགྲིག་ས་མ་རེད་བསམ་མི་ངེས་འབྱུང་སྐྱེ་མཁན་དེ་འདྲ་ནི་དཔེ་ཉུང་ཉུང་རོ། དཔེ་ཉུང་ཉུང་རེད། ད་ད་དུང་ཡོང་གི་ཕྱི་རྒྱལ་ད་དུས་རབས་དང་པོ་གི་ཆོས་སྒྲུབ་པར། བླ་མ་ཆེན་པོ་བྱིན་རླབས་ཆེན་པོ་རྣམ་པ་ཆོས་ཞུ། ད་དུས་རབས་གཉིས་པ་ང་ཚོ་སླེབས་དགོས་རེད། ང་ཚོ་ད་ང་ཚོའི་མི་འདི་ཚོ་ལྟ་དེ་དྲང་པོ་བཤད་ན། ཆོས་བྱེད་མཁན་ག་ཚོད་དང་བྱ་བྱ་ཉུང་ཉུང་རེད་བ། ད་ནི་ད་རྙོག་དྲ་བཟོ་མཁན་ག་ཚོད་རེད་དོ། ད་ང་ཚོ་ད་ལྟ་བོད་ཀྱི་བསྟན་པ་སྒང་ལ་ཡ་དཀོན་མཆོག་བཙན་བྱོལ་གཞུང་གི་ནང་ལོགས་ལ་ཡ་ད་ག་འདྲ་རྙོག་དྲ་ད་འདི། ང་ཚོ་དུས་རབས་གཉིས་པ་ཆགས་སྐོར་ད་རྙོག་དྲ་འདི་པུ་ར་དུས་རབས་གཉིས་པ་གི་རྙོག་དྲ་རེད། ད་དུས་རབས་དང་པོ་དེ་ཚོ་མང་ཆེ་རི་ཊ་ཡར་མེན་ཊི་རེད། ད་ཞེ་དྲག་རྙོག་དྲ་ཞེ་དྲག་ཡོད་མ་རེད་ད། རེད་བ། རེ་ཟུང་རེ་ཟུང་མ་ད་གཞན་མང་ཆེ་ད་ཡོད་མ་རེད། རྙོག་དྲ་ཡོད་མ་རེད་བ། ད་གཉིས་པ་འགན་འཁྱེར་དང་ད་ཟིང་ལངས་རྙོག་དྲ་ལངས། དམྱལ་བ་གེ་རན་ཊི་རོ། དམྱལ་བ་འགྲོ་ཡ་གེ་རན་ཊི། ད་དམྱལ་བ་ལོ་རྒྱུས་ཟེར་མཁན་ད་བཤད་སོང་ན་ད་དམྱལ་བའི་ལོ་རྒྱུས་ངས་ད་བཤད་འོ་ཕི་ཅར། དམྱལ་བ་གེ་རན་ཊི་ལིར་ད། འདི་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ད། དེ་ནས་ང་རང་ཚོ་ད་ཨོཾ་མ་ཎི་པདྨེ་ཧཱུྃ་ད་ཁང་པ་ཅིག་ད་སྙིང་རྗེ་ཁང་པ་མེད་མཁན་ཅིག་མ་རེད་ད་མོ་ཊ་མེད་མཁན་ཅིག་མོ་ཊ་ཉོ་ཤེས་ད་མོ་ཊ་གསར་རྐྱང་ཉོ་གསར་རྐྱང་ད་མོ་ཊ་གསར་རྐྱང་ཉོ་ད་ཡོད་རེད་བ་ད། ད་མོ་ཊ་གསར་པ་ཉོས་སོང་ན་ཁོའི་གཟུགས་པོ་ཆེར་འགྲོ་སྤོ་ཆེར་རྫིག་མོ་ཊ་རྫིག་པོ་བཏང་ཡོད་ད་འདོད་ཤེས་ད་ཨེ་འདྲས་ཁོ་ཆ་འགྲོ་བར་ཁོ་རྒྱུ་འདུག་གི་མོ་རྒྱུ་གསར་པ་འདི་མི་ཁོ་ར་བོར་ཤོག་ད་རའིཌ་ཅིག་སྤྲད་ད་རའིཌ་ཅིག་སྤྲད་ད་རེས་ཁྱོད་འགྲོ་མོ་ཊ་གསར་ང་ཅིག་ཤི། ད་ང་ད་ལྟ་དུས་ཚོད་མེད་ཅིག་ཡོད་རེད། ད་མི་བརྗེ་པོ་ཐེབས་ཚར་རེད། མོ་ཊ་གསར་པ་འདི་ད་སྡིག་པ་རོ་འདི་ཡོད་པ་ར། ད་ཁང་པ་ཉོ་ར་ཁང་པ་ཉོས་མི་འདི་ཚོ་ལ་འུར་ར་རོ་རྐྱང་ད། ད་དེ་འདྲའི་རྐྱང་རྐྱང་གི་སྡིག་པ་ག་ཚོད་ག་ཚོད་བསགས་དགོས་རེད། ད་འོ་མ་ཕྲག་དོག་ཞེ་སྡང་ལས་ངན་པ་རེད། ད་ང་རང་ཚོ་ད་ལྟ་ང་རང་ཚོ་ད་ལྟ་མ་ཤེས་མཁན་དེ་ཚོ་ལ་གོ་སྐབས་ཡོད་རེད། ད་ངས་དེ་ཨ་དེའི་ཕྱིར་ངས་ལབ་ཡོད། མ་ཤེས་མཁན་ཚོ་ལ་གོ་སྐབས་ཡོད་དུས་གོ་སྐབས་དེ་འཕྲོ་བརླག་མ་བཏང་ལབ་ཡོད་ད། རེད་བ། ཨ་ནི་ང་རང་ཚོ་མི་ལྟ་དེ་ད་ལྟ་མཐོང་གི་འདུག་ཡུ་ཊུབ་དེ་ཚོ་ན་གང་བྱུང་མང་བྱུང་བཟོ་གི་འདུག་བླ་མ་རྩ་ཆེན་པོ་བྱང་ཆུབ་སེམས་དཔའ་དེ་འདྲ་ལ་ཨ་ཅེ་སྐུར་བ་འདེབས། ད་དེ་ལ་པར་འདྲ་མི་འདྲ་བཟོས། དམྱལ་བ་གེ་རན་ཊི་འགྲོ་ཡ་ར་དེ་ཚོ་ད་འོ་མ་ནི་པུ། ད་བླ་མ་བྱིན་རླབས་ཆེན་པོ་དེ་འདྲ་དངོས་གནས་སུམ་ང་རང་ཚོ་བསམ་བློ་འཁྱོག་གོ་མ་རེད། ད་ད་ལྟ་འཕགས་པ་སྤྱན་རས་གཟིགས་ཞལ་བཞུགས་ནས་ང་ཚོ་ཟིང་ག་ཚོད་ལངས་གི་འདུག་ལས་དག་གི་མ་རེད། ད་འདི་བྱས་ནས་ངས་ཀྱི་ད་ལྟ་ད་འདི་ཚོའི་རིགས་དུ་ད་ལྟ་མ་བྱིན་ན་གོ་སྐབས་ཡོད་རེད། དྲང་པོ་བཤད་རེད་བ། ད་སོ་སོ་ད་སོ་སོ་རེད་བ། ད་དྲང་པོ་ད། ད་སོ་སོའི་སྤུ་གུ་དེ་ཚོ་སྙིང་རྗེ། སོ་སོ་ཆོས་མི་ཤེས་མཁན་ཆགས་འགྲོ། ད་གཉིས་པ་དེ་དང་པོ་ཕྱི་རྒྱལ་ལ་ངས་ལབ་ཡོད། ད་ངས་གེ་རན་ཊི་ལབ་ཡོད། ད་ཕྱི་རྒྱལ་ཡོད་མཁན་དེ་ཚོ་རྫིག་པོ་བཤད་ཡོད་མ་རེད། ད་དངོས་གནས་ངས་ལབ་ཡོད། ཁང་པ་རྫིག་པོ་མོ་ཊ་རྫིག་པོ་ཁྱད་ཧ་ལས་ཡོད་མ་རེད། དྲང་པོ་བཤད། འདི་མི་ཚེ་གཅིག་རེད། མི་ཚེ་གཅིག་འདི་ག་ག་གེ་རན་ཊི་ཡོད་མ་རེད། ཁྱོད་ལོ་ལྔ་བསྡད་ཡོད། བཞི་བསྡད་ཡོད། གཉིས་བསྡད་ཡོད། ལོ་གསུམ་བསྡད་ཡོད། ག་གེ་རན་ཊི་ཡོད་མ་རེད། ཁྱོད་40་50་100་དེ་འདྲའི་བསམ་བློ་གེ་རན་ཊི་ཡོད་མ་རེད། ད་ག་ཚོད་བསྡད་ཡོད་མེད་སོ་སོ་བསོད་ནམས་རག་འགྲིག་གོ་རོ། ཇོ་བོ་རིན་པོ་ཞེ་པོ་ཅིག་ད་ཅིག་ཕྱི་རྒྱལ་ལ་སོང་ཆོས་དཔེ་ཟུར་བཅད་མིག་མ་གོ་བའི་དེ་འདྲའི་བསམ་བློ་གཏོང་མཁན་དེ་མང་པོ་འདུག་དེ། ཇོ་བོ་རིན་པོ་ལས་རྒྱུ་འབྲས་མེད་རྒྱུ་སྐད་ཆ་དེ་འདྲ་བཤད་མཁན་མང་པོ་འདུག་ད། ད་དེ་འདྲའི་ཆགས་སོང་ན་ག་ཅིག་རོགས་མ་ཕན་ནོ། དཀོན་མཆོག་གསུམ། ད་ངས་ལོ་རྒྱུས་དངོས་གནས་དེ་བཤད་དགོས་རོགས། དམྱལ་བའི་གི་སྒྲུང་དེ་ག་འདྲས་མེད། འོ་ཡ། ཁ་སང་ཉེ་ཆར་པཱ་ལགས་ཅིག་གྲོངས་རེད། ཕྱི་རྒྱལ་ཡོད་མཁན་ཚོ་དགོངས་པ་ཡག་པོ་བཞེས་རོགས་གནང་མ་དང་། དཀོན་མཆོག་གསུམ་དམྱལ་བ་གེ་རན་ཊི་འགྲོ་གི་རེད། ད་ངས་མནའ་སྐྱེལ་དོ་ཡ། དྲང་མོ་ཡིན་ད། དམྱལ་བ་ཡི་དྭགས་དུད་འགྲོ་གེ་རན་ཊི་རེད་ད། བརྒྱ་ཆ་99་གེ་རན་ཊི་རེད་ད། དོན་གཅོད་མི་རུ་རིན་པོ་ཆེ་རྩ་ཆེན་པོ་འདི་སྐྱེ་བ་དོན། སྐྱེ་བ་འདི་རྙེད་དཀའ་བ་གསུངས་རོགས། དཔེ་མི་སྲིད་ཁག་པོ་རེད་གསུངས་རོགས། སྐྱེ་བ་འདི་འདྲའི་ཐོབ་པས། དཔེ་མི་སྲིད། སྐད་ཅིག་གྲངས་མེད་གསུམ་གྱི་ཚོགས་བསགས་ད་རེས་སྐྱེ་བ་ཐོབ་རྒྱུ་རེད། ཐོབ་རྒྱུ་དེ་ང་ཚོ་དོལ་རྒྱག་དགོས་རེད་ད། དེ་རེད། བསམ་བློ་ཡག་པོ་བཏང་མ་ཐུབ། དཔེ་མི་སྲིད་རྙེད་དཀའ་བོ་རེད་གསུངས་འདུག་ད་དངོས་གནས་ཁོ་ར་ཞེ་ན་གཙོ་བོ་ཞུ་གསུངས་འདུག་ད་དེ་པི་ཇོ་བོ་རིན་པོ། རུས་པའི་མིག་ཞར་ར་རུ། གཅིག་རྒྱ་མཚོའི་ནང་ཉལ་བསྡད་དགོས་རེད་ད་ཁོ། ལོ་100་ལ་ཐེངས་མ་གཅིག་མ་ཞིག་ཐོན་གྱི་ཡོད་མ་རེད་མིག་ཞར་ར་དེ། ལོ་100་ལ་ཐེངས་མ་གཅིག་མ་ཞིག་ཐོན་གྱི་ཡོད་མ་རེད་ཟེར་བ། རྒྱ་མཚོའི་གི་ཆུ་སྒང་ལ་ཡ་དེ་ནི་ཤིང་སྒོ་གཅིག་ད་ཤིང་གི་སྒོ་གི་སའི་ཛི་ཤིང་གཅིག་དེའི་ནང་ལ་མགོ་ཉག་ཐག་མགོ་འཛུལ་ཐུབ་ས་གཅིག་གི་ཨི་ཁུང་ཅིག་ཡོད་རེད་ཟེར་བ། ད་དེའི་ནང་རུས་པའི་མིག་ཞར་ལོ་100་ལ་ཐེངས་མ་གཅིག་མ་ཞིག་ཡོང་གི་ཡོད་མ་རེད། འདི་ཡ། རུས་པའི་དེ་གི་འདི་ཤིང་གི་ཉག་ཐག་དེ་ནས་ཡང་མགོ་བཏོན་ཡ་དེ་འདྲའི་མགོ་བཏོན་ཐུབ་ཀྱི་རེད་གསུངས། འདི་ལས་ཁག་ཡ་རུ་གསུངས་འདུག་སྐྱེ་བ། དེ་རྒྱ་མཚོ་གསུངས་པ་རེད་ད། ཆུ་རྒྱ་མཚོ་རྒྱ་མཚོ་ལ་དེ། ད་རྒྱ་མཚོ་ག་ཚོད་ཆེན་པོ་རེད། རུས་པའི་ག་བ་བསྡད་ཡོད་རེད། རྒྱ་གར་མཚོ་བསྡད་ཡོད། ཨ་ཧྥེ་རི་ཁ་མཚོ་བསྡད་ཡོད། ཨ་མེ་རི་ཁ་མཚོ་བསྡད་ཡོད། ཁེ་ན་ཌ་མཚོ་བསྡད། ག་རེ་ཧ་གོ་རེད། ཤིང་དེ་ནི་ག་བ་ལ་ཝེ་ཏི་ནམ་ལ་ཡོད། ཕི་ལི་པིན་ལ་ཡོད། ག་བ་ཧ་གོ་མ་རེད། ད་ག་ཚོད་ད་ཅག་ཟིག་ར་ཡོད་མ་རེད། ད་ཡིན་ནའི་ཡོད་མ་རེད་ཟེར་ལབ་ཐུབ་མ་རོང་ཡ། མི་ཟེར་ངས། ཡིན་ཟེར་ངས་དེ་ལམ་འགྲོ་རྒྱུ་ན་དེ་འདྲས་ཅིག་ན་སླེབས་སྲིད་ཀྱི་རེད་ད། འོ་དེ་འདྲ་བོ་ཁག་པོ་དེ་འདྲས་ད། དེ་ད་ཁག་པོ་རེད་ད། དཀོན་མཆོག་གསུམ་ད་99.99 point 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 ད་ཅང་སི་མ་ཤེས་ཡོད་མ་རེད། ད་དེ་འདྲས་ཁག་ཡོད་རེད་གསུངས་ད་འདོད། དངོས་གནས་རེད་ད། དེ་ནི་གེ་རན་ཊི་རེད་བ། ང་ཚོ་དམྱལ་བ་འགྲོ་ནས་དམྱལ་བ་ཡོད་དུད་འགྲོ་གེ་རན་ཊི་རེད་བ། ཆོས་བྱེད་མི་ཤེས། མི་ལ་སྐུར་བ་བཏབ། དཀོན་མཆོག་གསུམ་བླ་མ་རྩ་ཆེན་པོ་དང་སྐུར་བ་བཏབ། སྡུག་རུས་སྡུག་ཚོད་དེ་འདྲས་ལས་ངན་པ་དེ་འདྲས་རྐྱང་རྐྱང་བྱེད། ཨ་ནི་ཟ་རྒྱུ་ནི་འདྲེ་འདྲ་བོ་པུ་ར་ཟ་གི་རེད་བ། སི་ཕུཌ་དེ་འདྲས་དབྱིངས་ར་ཕ་ད་འདི་སི་ཕུཌ་ཟེར་དུས་ཡུ་ཊུབ་ནང་བླུགས་ནས་སི་ཕུཌ་ཞེ་པོ་ཟ་གི་ཡོད་དང་། ཅིག་ཞེ་པོ་ཅིག་ད་ག་རེ་ཟེར་དགོས་རེད། ཧེལ་ཐི་ཞེ་པོ་འགྲོ་ཡ་ར་སོ་སོ་འདི་ན་ལ་ཨོཾ་མ་ཎི་པདྨེ། དེ་འདྲས་གཞན་ན་ཚོ་སོ་སོ་བྱེད་དགོས་རེད་ད། ད་འདྲས་བསམ་དགོས་རེད་ད། ང་healthy food གཟུགས་པོ་ལ་དཔེ་ཕན་གྱི་རེད། གཉིད་ཕན་གྱི་རེད། ག་རེ་ཕན་གྱི་རེད་འདི་གིས། ཨོཾ་མ་ཎི་པདྨེ་ཧཱུྃ་བཛྲ་ས་དོང་རེད་བ། དངོས་གནས་གསུམ་དྲང་པོ་བཤད། ད་དྲང་ང་ཟ་གི་ཡོད། དྲང་པོ་ཡིན་ད། ང་བི་ལས་ངན་པ་རེད་ང་རང་ད། ང་གཅིག་པ་ཡིན་ད། གཅིག་པ་གཅིག་རྐྱང་མཉམ་དུ་འགྲོ་མཁན་ཡིན་རེད་བ། ཡིན་ནའི་ཐབས་ཤེས་བྱེད་དགོས་ད། མ་འགྲོ་ཡ་གི་ཐབས་ཤེས་བྱེད་དགོས་ར། སོ་སོ་སོ་ཐབས་ཤེས་ར། དེ་བཞིན་ངེད་ཀྱི་ད་ངེད་ཀྱི་གྲོགས་པོ་འདྲེ་འདྲ་བོ་རྐྱང་རྐྱང་ཡོད་ར། ཚང་མ་ལོ་གཟབ་གཟབ་གནང་རོགས་གནང་ཞུ་ཡི་ཡིན་ར། དྲང་པོ་ཡིན་ད། ད་ང་ཚོ་འཛམ་བུ་གླིང་མཐོང་བསྡད་ཡོད་ད། ཚང་མ་དཔེ་ད་དྲང་པོ་བཤད་ན་ཆོས་བྱེད་མཁན་དཔེ་ཉུང་ཉུང་རེད་བ། བསྟན་པ་བཤིག་མཁན་དཔེ་མང་པོ། ཨ་ནི་ག་རེ་ཟེར་དགོས་རེད། སོ་སོ་ནང་འགྲིག་རྙོག་དྲ་ཡོང་མཁན་དཔེ་མང་པོ། སོ་སོའི་སྡུག་བསྔལ་རོ། སོ་སོའི་སྡུག་བསྔལ་དཀའ་ངལ་རྐྱང་རྐྱང་། པེ་ཤག་དཀའ་ངལ། ནང་གི་དཀའ་ངལ། ལས་ཀ་དཀའ་ངལ། ད་འཕྲོད་བསྟེན་དཀའ་ངལ། དཀའ་ངལ་རྐྱང་རྐྱང་། ན་གཟུགས་པོ་བདེ་བོ་མི་འདུག་ན་ཡོད་རེད། མི་ཡག་པོ་མཐོང་མི་འདུག་དཔེ་མོ་ན་ལས་ཀ་ད་སྤྱི་པའི་ལས་ཀ་བྱས་ན་ང་བདེ་བོ་མེད། ད་ང་བྱེད་ཐུབ་ངས་བྱེད་ས་རེད། རྐྱང་རྐྱང་ལ་སུ་གཅིག་བྱེད་ཀྱི་ཡོད་མ་རེད། སྡུག་པ་རྐྱང་རྐྱང་ག་འགྲོ་གི་རེད་བ། ད་དེ་རྗེས་ངས་ཡུན་རིང་པོ་བཀག་གི་མེད། ད་ངས་དམྱལ་བའི་སྒྲུང་འདི་བཤད་ཀྱི་ཡིན། པཱ་ལགས་གྲོངས་ཚར་རེད། ཨོཾ་མ་ཎི་པདྨེ་ཧཱུྃ། པཱ་ལགས་གྲོངས་ཚར་རེད་རོ། པཱ་ལགས་གྲོངས་ཚར་ནས་པཱ་ལགས་གྲོངས་ཚར་ནས་མ་ད་གཤིན་རྗེ་ཆོས་རྗེ་རྩ་ལ་མ་འགྲོ་རང་འགྲོ་རེད། གཤིན་རྗེ་ཆོས་རྗེ་རྩ་ལ་ང་ཚོ་གཤིན་རྗེ་ཆོས་རྗེ་རྩ་འགྲོ་ཡ་རེད་རོ། གཤིན་རྗེ་ཆོས་རྗེ་རྩ་ད་མར་ལེན་ད་ཁོ་རང་པཱ་ལགས་སྙིང་རྗེ། དེ་པཱ་ལགས་དཔེ་ད་སྙིང་རྗེ་ཅེ་ག་རེ་ཟེར་དགོས་རེད། ད་མ་ག་ལེ་དུས་གཤིན་རྗེ་ཆོས་རྗེ་དེ་ཚོགས་གཏམ་བཏང་འདུག་བ་པཱ་ལགས། ཁྱེད་རང་མི་ལུས་དོན་ཆེན་མི་ལུས་རིན་པོ་ཆེ་རྩ་ཆེན་པོ་དེ་འདྲ་ཅིག་ལ་འགྲོ་ནས་ཁྱོད་རང་ཞེ་དྲག་གོ་ཆོད་མི་འདུག་གསུངས་སོང་། ད་ཁོ་ཤི་སྐོར་བླ་འདར་སྐོར་ད་ཡ་གི་ད་གཤིན་རྗེ་ཆོས་རྗེ་དང་སླེབས་ཚར་དུས་ད་རོ། བླ་འདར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 ་སིག་རྒྱན་པ་ཞིག་ད་ཤེས་ནས་དཀོན་མཆོག་གསུམ་ད་པ་ད་གཤིན་རྗེ་ཆོས་རྗེ་ལ་ཆེ་སྐུ་ད་ཆེ་རང་ཡིན། ད་ཞུ་སྐོར་ད་ཆེ་རང་ཡིན། ད་ཆེ་མ་གཏོགས་མེད་ད། དེ་གཤིན་རྗེ་ཆོས་ལ་དོ་ད་ཁྱོད་རང་ད་གི་བཀའ་འདི་རྒྱག་གི་རོ། དཀར་པོ་ད་སྡིག་པ་ལས་ལྟ་འོང་། ད་དཀར་པོ་ཏོག་ཙམ་གྱི་མང་ཡོད་ཟེར་གོ། དཀར་པོ་ཏོག་ཙམ། ད་ཁྱོད་རང་ཁོ་རང་མི་ལུས་དོན་ཆེན་མི་ལུས་རིན་པོ་ཆེ་ཁྱོད་བཏང་ཡིན་ད། ཁྱོད་ཞེ་དྲག་གོ་ཆོད་མི་འདུག་ད་ཡིན་ནའི་ཁྱོད་རང་ལས་ལྟོ་གོས་ལས་ཁྲག་སི་རེད་གསུངས་སོང་། ད་ལྟོ་གོས་ལས་ཁྲག་སི། དེ་བཞིན་ཁྱེད་རང་ལྷ་ཡུལ་བཏང་། ད་ཁོ་ལྷ་ཡུལ་ལས། ད་ཁོ་ལྷ་ཡུལ་ལས་ཨོ་མ་ད་ལྷ་ཡུལ་ལས་ཟེར་ད་ལྷ་ཡུལ་པེ་པེ་སི་ཤམ་འདི་རོ། ལྷ་ཡུལ་ཟེར་ཡ་དེ་པེ་ཞིང་ཁམས་ཟེར་གོ་ར། ཞིང་ཁམས་ཡུལ་གཙང་མ་མེ་ཏོག་ཁྲ་ཁྲ་རེད། མི་དེ་ཚོ་པེ་པེ་ཨ་ནི་པེ་ཁོ་ར་པེ་མི་གཟི་བརྗིད། ཨ་ནི་མི་པེ་འདྲ་སོན་སྤོབས་པ་ཆེན་པོ་རྐྱང་རྐྱང་རེད་བ་ད། ལྷ་ཡུལ་དེ་ཚོ་མི་དཔེ་སྤོབས་པ་ཆེན་པོ་རེད། སོ་སོ་ང་མ་གཏོགས་མེད་ཟེར་འགྲོ་མཁན་རྐྱང་རྐྱང་ཡིན་ས་རེད་བ། དེ་ནས་ཁོ་དཔེ་ཞིག་ད་ཁུ་སིམ་པོ་ཡོད་ས་རེད། ད་ཁུ་སིམ་པོ་བྱས་ད་ནས་མེ་ཏོག་ཁྲ་ཁྲི་རེ་ག་རེ་ཡོད་ད་དེ་ཡོད་ས་རེད། ད་ཁོ་ཏོག་ཙམ་ཉོབ་འདུག་བ། ཁུ་སིམ་པོ་བྱས། ཉོབ་མ་དུས་ཙམ་པ་ནས་ཁོས་ལབ་འདུག་བ། ང་མི་ལུས་བདེ་བའི་སྐབས་འདུག་རེད་བ། ང་མི་ལུས་བདེ་བའི་སྐབས་འདུག་དམྱལ་བ་སྐད་གྲགས་ཆེན་པོ་འདུག་དམྱལ་བ་དཔེ་སྐད་གྲགས་ཆེན་པོ་རེད་ཤག་ང་དམྱལ་བ་སྐད་གྲགས་ཆེན་པོ་དེ་ངས་མཐོང་མ་མྱོང་། གཤིན་རྗེ་ཆོས་རྗེ་སྐུ་མཁྱེན་ང་དམྱལ་བ་ཅིག་ལྟ་བཅུག་རོགས་གྱིས་ལབ་འདུག་དེ་གཤིན་རྗེ་ཆོས་རྗེ་ཡིས་ལབ་ད། ད་ཁྱོད་རང་དམྱལ་བ། ཁྱོད་རང་ལྷ་ཡུལ་བདེ་བའི་བདེ་ལ་བརྟེན་ནས། ཁྱོད་རང་དམྱལ་བ་ལྟ་ཡ་གི་ཁྱོད་རང་ལ་ད་ངས་གོ་སྐབས་སྤྲད་ཀྱི་ཡིན་གསུངས་རེད་ད། ད་ག་ཟེར་ན་ཁོ་སྡུག་ག་ན་མ་རེད་བ། ད་ཁོ་ལྷ་ཡུལ་ན་བསྡད་ད། དེ་བཞིན། ད་ལྷ་ཡུལ་ལས་དེ་ཧ་གོ་བ་ག་འདྲ་ཡིན་མེད། མི་བཟང་པོ་མི་ཡག་པོ་མ་གི་བསྡད་ཡོད་སྐབས་དུ། ཡིན་ནའི། སྟོང་ཉིད་རྟོགས་པའི་ཤེས་རབ་སྒང་ལ་ཉམས་ལེན་མེད་ན་ནི་ད་མི་བཟང་པོ་གི་རྒྱུ་གི་འབྲས་བུ་དེ་ལྷ་ཡུལ་སླེབས་འགྲོ་བ་ད། ད་ལྷ་ཡུལ་སླེབས་དུས་ཨ་ནི་འདི་རེད་ད། ལྷ་ཡུལ་ཚེ་གཅིག་གི་ལྷ་ཡུལ་རེད་མ་གཏོགས་ཡང་དེ་ཡས་ཁོ་ཐར་པ་ཐོབ་བཞག་ཡུལ་དེ་འདྲ་མ་རེད་བ། ཡང་མ་འགྲོ་ཨེ་རེད་དོ། དེ་བྱས་ནས་ད་ཁོ་རང་མ་གི་དམྱལ་བ་སྐད་གྲགས་ཆེན་པོ་འཛམ་བུ་གླིང་མ་གི་མི་ལུས་བདེ་བ་དམྱལ་བ་དཔེ་སྐད་གྲགས་ཆེན་པོ་འདུག་ལབ་ད། ད་ཁོ་རང་འགྲིག་གི་རེད། དམྱལ་བ་ལྟ་ཆོག་གོ། དམྱལ་བ་ལྟ་ད་དམྱལ་བ་ལྟ་དུས་ད་ཕྱི་རྒྱལ་ད་ལྟ་འདུག་བ། ཕྱི་རྒྱལ། ནིའུ་ཡོག་བོ་སི་ཊོན། མི་ནི་སོ་ཊ། ཊོ་རོན་ཊོ། ཀལ་གེ་རི། ཝེན་ཀུ་ཝར་ཚང་མ་རེད་ད། ཡུ་རོབ་ཚང་མ་ཨ་མ་གི་དཀོན་མཆོག་གསུམ། ཨན་ཊི་དང་ཨང་ཀལ་ཌན་སི་ཕ་པར་ཊི་དང་དཀོན་མཆོག་གསུམ་ཏིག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 ་ཌིས་ཀོ་གི་ཕ་སྨྱོ་དེ་བ་ད་ཀོ་པོ་རོ་སྟོན་འགྲོ་དེ་རུ་ཕྱིན་ཕ་ཁྲམ་ནི་ཕ་སྐྱིད་ཐག་ཆོད་ནི། དཀོན་མཆོག་གསུམ་ཁོ་པཱ་ལགས་ཡང་འདི་དགའ་བོ་འདུག་ཌིས་ཀོ་འགྲོ་ཡ་འདི་ཚོ་དགའ་བོ་འདུག་པཱ་ལགས་དཀོན་མཆོག་གསུམ། གཤིན་རྗེ་ཆོས་རྗེ་ལ་ཡར་ཞུས། གཤིན་རྗེ་ཆོས་རྗེ་ལ་སྐུ་མཁྱེན་ང་དམྱལ་བ་བཏང་རོགས་བྱེད་ལབ་ད། ཁོ་ཌིས་ཀོ་འདི་ཚོ་དགའ་ད་བྱེད། ཨ་འགྲིག་གི་རེད། གཤིན་རྗེ་ཆོས་རྗེ་འགྲིག་གི་རེད་གསུངས་འདུག་ཁོ་རང་། སང་ཉིན་དུ་ཁོ་མར་དམྱལ་བ་བཏང་། དམྱལ་བ་མར་སླེབས་ཚར་བ་དང་དཀོན་མཆོག་གསུམ་མིག་རིལ་གཉིས་ཀྱང་སྐོར་ལྕགས་ར་ཀུན་བཀོག་འདུག་མ་ཐེངས། གདོང་པ་པོར་ཤ་སྐོར་ཁ་བཤག་སྐོར་བཏང་དཀོན་མཆོག་གསུམ་ཁོ་སྐད་ཤོར། ཨོཾ་མ་ཎི་པདྨེ་ཧཱུྃ། ཨོ་རྒྱན་རིན་པོ་ཆེ་ཟེར་དེ་འདྲ་ག་འདྲ་རེད་ལབ་ཟེར་སྐོར་བྱུང་ར་མ་དང་ཁོ་དེ་འདྲའི་སྐྱིད་པོ་ཅིག་པར་ཊི་བཏང་དུས་ང་འདི་སྐྱིད་པོ་རེད་བསམ་སླེབས་ཡིན་ཟེར། ད་ཁྱོད་ང་དེ་སླེབས་ཚར་དུས་ང་དེ་འདྲ་བྱེད་ཟེར། དང་ཁོ་ལྷ་བབས་དུས་ཆེན་རེད་ལབ་ཟེར། ལོ་གཅིག་ལ་དུས་ཆེན་གཅིག་ཡོད་ཟེར། ལྷ་བབས་དུས་ཆེན་དེ་ཉིན་མོ་དེ་གུང་སེང་ཁོང་ཚོ་པར་ཊི་བཏང་ཟེར། དེ་རེད་ཟེར། ད་གཙོ་བོ་རེད་ཟེར་པར་ཊི། དཀོན་མཆོག་གསུམ་ཁོ་ཤ་པགས་ཤ་སྐོར་ཕ་གང་ཁོ་སྐོར་ཁ་པེ་རེན་ཕ་འདྲེ་ཁ་སྐོར་བཏང་ནས་ཕ་དེ་འདྲ་ཅིག་བྱེད་ཟེར། ཨོཾ་མ་ཎི་པདྨེ། ཁོ་དངོས་གནས་སམ་དཔེ་འགྱོད་པ་སྐྱེས་སོང་། ད་དམྱལ་བ་ཟེར་མཁན་དང་ལས་ངན་པ་དེ་འདྲའི་ལས་ངན་པ་ཅིག་ཡོད་ལས་ངས་ཧ་གོ་མ་སོང་ལར་སི་ཁོས། སྔོན་མ་མི་ལུས་ཡོད་སྐབས་དུ་དཀོན་མཆོག་གསུམ་དཔེ་དེ་ད་དཔེ་དམྱལ་བ་ཟེར་དེ་འདྲ་ཡོད་རེད་བསམ་མ་སོང་ད། དམྱལ་བ་དངོས་གནས་ཞེད་སྣང་ཚ་སོང་། མིག་རིལ་པོ་རོ་པོ་རོ་མ་ཀོ་དཀོན་མཆོག་གསུམ་ཁ་ཤ་གོ་རོ་བཏང་ཕ་ཤ་པོ་རོ་རེད། ཤི་ཡོད་མ་རེད་ད། ད་མ་ཤི་ན་དཔེ་ད་ཁ་ཤ་པོ་རོ་ད། སེན་མོ་མཛུ་གུ་པོ་ར་འདྲ་ཕ་ཀོ་ནི། ཚ་ན་འདི་པོ་རོ་ཁྱི་གོ་རོ་ད་ཤི་ཐུབ་ཡོད་མ་རེད་ད། དེ་འདྲའི་ལས་ངན་པ་འདི་འདྲ་བྱེད་ཡོད་མ་རེད་ད། འོ་མ་འདི་ད་ཁོ་སྐད་ཤོར་ས་ཁོ་ཆོ་རང་པ། ད་ཁོ་ཕ་ཆོས་དེ་ཁོ་ཕ་ཆོས་མི་ཞིག་དེ་ཕ་ཆོས་སྐྱག་པ་གཟུགས་པོ་པོ་ར་སྐྱག་པ། དཀོན་མཆོག་སྐྱག་པ་ཁེངས་པ་ལུས་ནི། དེ་ཁོ་བིས་ཀུ་ཊི་ར་ཟ་དེ་ད་ཁོ་བིས་ཀུ་ཊི་ར་ཟ་དེ། དཀོན་མཆོག་གསུམ་དེ་ཁོ་ལར་ཟེར། སྐུ་མཁྱེན་ང་གཤིན་རྗེ་ཆོས་རྗེ་སྐུ་མཁྱེན་ད་དེའི་སྡུག་པོ་དེ་ང་མ་ང་ཕ་གི་ཁོའི་གི་སྡུག་པོ་དེ་ང་སྤྲད་རོགས་བྱེད་ལར་ཟེར་ད། ཁོའི་ལས་ཀ་དེ་ང་སྤྲད་རོགས་བྱེད། ང་དེ་ནས་ད་གཡུག་རོགས་བྱེད་ལར་ཟེར། གཤིན་རྗེ་ཆོས་རྒྱལ་ལགས་ད་ཁྱོད་རང་ལྷ་ཡུལ་ནས་ཡོང་རྒྱུ་རེད་ཟེར། དེ་ངས་ཁྱོད་རང་ལ་སྙིང་རྗེ་གི་ཐོག་ནས་ད་ཁྱོད་རང་ཕ་གི་ལས་ཀ་དེ་བྱེད་ཤོག་ལ་ཟེར། ཁོ་ཕ་གི་ལས་ཀ་བྱེད་བཏང་ཟེར། ཁོ་ད་སྐྱག་པ་གོ་ཁྱོད་དེ་ལས་ཀ་བྱེད་བཏང་། ཁོ་སྐྱག་པ་ནི་སྐྱག་པ་མ་གཅིག་བླུགས་ཤག་དེ་དཀོན་མཆོག་རྫབ་དོང་ནང་ལ་མ། དབུགས་འཐེན་མ་ཐུབ། ཤི་རོ། ཅི་ད་དབུགས་ཆད་སོང་བསམ་དུས་ཡར་འཐེན་དགོས་ཚེ་ཡར་བཏོན། སྐྱག་པ་དང་དེ་བས་སྐྱག་པ་ལུས་དེ་ཡོད། དབུགས་བཏང་ས་བ། ཡར་འཐེན། སྐར་མ་གཉིས་གཅིག་དཀའ་མོ་དུས་སུ་མ་རང་ཅག་སྐྱག་པ་ནང་ལ་མ་གཅིག་བླུགས་ཤག་དེ་སྐྱག་པ་དང་དྲི་མ་དང་ཚོ་རེ་དང་ཕར་བཞག་ཤོག་དབུགས་གཟུགས་དབུགས་པ་ཤི་རོ་ཕྱིན་ཁ་དབུགས་ཡར་བཏང་མ་ཐུབ་དེ་འདྲ་བཞག་ད་ཤི་སོང་བསམ་དུས་ཡང་ཡར་འཐེན་གི་འདུག་ཤི་བཅུག་མི་འདུག་ཟེར། དེ་འདྲ་ཞེད་སྣང་ཚ་དེ། དེ་ནི་ཁོ་ལར་ཟེར་ཡང་། ཨ་གཤིན་རྗེ་ཆོས་རྒྱལ་སྐུ་མཁྱེན་ཁྱེད་དེ་འདྲས་ག་འདྲས་ལ་ཟེར། ད་ཅི་ཁོ་ལ་དེ་འདྲའི་སྡུག་པོ་བཏང་གི་མི་འདུག་ཟེར། ད་ང་ལ་དེ་ཅི་ང་ལ་དེ་འདྲའི་སྡུག་པོ་བཏང་དགོས་ཆེ་ཡིན་ན་ལ་ཟེར་གཤིན་རྗེ་ཆོས་ཞུས་ཟེར། ད་ཅི་ཁོ་ཊི་བྷི་རེག་རེད་ཟེར། ཁོ་ཇ་འཐུང་བའི་སྐབས་དུས་ཚོད་རེད་ཟེར། དེའི་དུས་ཚོད་དེ་ཁོ་དེ་འདྲས་ཁྱོད་རང་མཐོང་བ་ད་འདི་གི་ཟེར། དེ་མ་གཏོགས་དེ་ཇ་འཐུང་ཚར་ན་ད་ཁོ་མར་འགྲོ་ཡ་རེད་ཟེར་ན། ཧ་ལར་ཟེར་ཁོ་དེ་འདྲའི་ལས་ངན་པ། ད་གཤིན་རྗེ་ཆོས་རྒྱལ་སྐུ་མཁྱེན་ད་ང་འགྱོད་པ་ཡོད་དགོངས་དག་ཐུགས་བདེན་ཞུ་རེད་ཟེར་དཀོན་མཆོག་གསུམ། ད་ང་དེ་ལས་ངན་པ་དེ་འདྲའི་ངས་ལས་ངན་པ་ད་སྐུ་མཁྱེན་ང་དེ་འདྲས་མ་བྱེད་རོགས་གྱིས། ད་ང་དེ་འདྲའི་སྡུག་པོ་མ་བཏང་རོགས་གྱིས། ད་གཤིན་རྗེ་ཆོས་རྒྱལ་ཁྱེད་ང་ལས་ཀ་ག་རེ་ཡིན་ན་གཞན་དག་གནང་རོགས་གྱིས། ད་དམྱལ་བ་ཟེར་མཁན་དེ་ད་མཐའ་གཅིག་ལ་ད་ནི་ད་མ་སླེབས་པ་ཤོག་སྨོན་ལམ་རྒྱག་གི་ཟེར་ཁོ་ཡར་ཞུས་ཟེར། དེ་ནས་གཤིན་རྗེ་ཆོས་རྒྱལ་གྱིས་ལར་ཟེར་ད་ཁོ་རང་། ད་འགྲིག་གི་ལ་ད་ཁྱོད་རང་ད་རེས་ཁྱོད་ལྷ་ཡུལ་ནས་མར་ཡོང་མཁན་མི་ཞིག་ཡིན་དུས་ཙང་དུ་ད་ཁྱོད་རང་ངེད་ཀྱི་ད་ཁྱོད་རང་དམྱལ་བ་གི་སུ་པར་ཝའི་ཛར་ཁོ་བཞག་ཟེར་ཅེ་ལ། ད་ཁྱོད་རང་ཡར་འགྲོ་ཡ་ཡོད་མ་རེད་ཟེར། ཁྱོད་རང་ཡར་འགྲོ་ཡ་ཡོད་མ་རེད། ཁྱོད་རང་ཚར་ཚར། ཁྱོད་རང་མར་ཞིག་སླེབས་ཟེར་ན་ཡར་འགྲོ་ས་ཡོད་མ་རེད་ཟེར། དེ་ནས་གཤིན་རྗེ་ཆོས་རྒྱལ་ཁོ་ལ་སུ་པར་ཝའི་ཛར་བཞག་ད་དེང་སང་ཁོ་དམྱལ་བ་བཏང་བསྡད་ཡོད། ད་དམྱལ་བ་ད་ཁོ་སྡུག་པོ་མྱོང་གི་ཡོད་མ་རེད། ད་དམྱལ་བ་བཏང་བསྡད་ཡོད། དེ་བྱས་ནས་ངས་ད་ལྟ་མ་སླེབས་དམྱལ་བ་ལ་མ་འགྲོ་སྔོན་ནས་ངས་དགོངས་ཞུ་འདོད་བྱུང་སོང་། ང་རང་ཚོ་ཤ་ཁྲག་གཅིག་པ་ཚང་མ་ལོ། དགོངས་པ་ཡག་པོ་བཞེས། བསམ་བློ་ཡག་པོ་བཏང་རོགས། དྲང་པོ་བཤད་ད། ད་ལྟ་བླ་མ་དེ་འདྲས་འཕགས་པ་སྤྱན་རས་གཟིགས་ཞལ་ལག་ཆེན་པོ་དེ་འདྲས་མཇལ་ཡོད་སྐབས་དེར་བ་དྲང་པོ་བཤད། ད་ཨ་ཙི་ཅིག་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་འདེབས་པའི་དུས་རེད། ཨ་ནི་ད་ལྟ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་པའི་དོན་ཆེན་མི་ལུས་རིན་པོ་ཆེ་རྩ་ཆེན་པོ་སོ་སོ་ཐོབ་བསྡད་ཡོད་རེད། ད་འདི་འཕྲོ་བརླག་མ་བཏང་བའི་ཐོག་ནས་དངོས་གནས་ཁོ་རང་ད་ངས་ད་རེས་དངོས་གནས་ཁོ་རང་སི་རི་ཡེ་སི་ཡིན་རེད་བ། ང་རང་ཚོ་ད་ལྟ་ཤ་ཁྲག་གཅིག་པ་མང་པོ་ཅིག་དེ་འདྲས་བྱས་ནས་མགོ་འཁོར་ལས་ངན་པ་དེ་འདྲས་ལ་འགྲོ་བསྡད་ཀྱི་འདུག་ལས་ངན་པ་མ་འགྲོ་རོགས་ཅེས་ཞུ་འདོད་བྱུང་སོང་། ཨ་ནི་སོ་སོ་གིས་ཅིག་ནམ་རྒྱུན་དུ་ད་དྲང་པོ་བཤད་ན་ལོ་30 40 50 60 60ནས་རོ་གེ་རན་ཊི་ཅི་ཡོད་མ་རེད་ད། 50བར་དུ་ད་ལོ་ཚད་ཀྱི་ད་མི་གི་ད་ཧ་ལམ་ད་ཤི་གི་མ་རེད་བསམ་ས་ཅིག་ཡོད་རེད་ཚོ་རང་ཅིག་ད་50གི་རྗེས་ལ་ད་གེ་རན་ཊི་ཅི་ཡོད་མ་རེད་ད། དངོས་གནས་བྱས་ན་གེ་རན་ཊི་སྐོར་ཡོད་མ་རེད་ད། ང་ཚོ་ཆུ་ཐིགས་ཀྱི་ལྦུ་བ་ནང་བཞིན་ཡིན་གསུངས་རོགས་བྱེད་འོ། དངོས་གནས་བྱས་ན་ད། ད་ཡིན་ནའི་མི་གི་བརྒྱ་ཆ་མང་ཅིག་ད་གེ་རན་ཊི་ཤི་གི་མ་རེད་ཟེར་ཡ་ཅིག་གདེང་ཚོད་ཅིག་འདུག་འོ་འདི་ད་ལོ་50རྗེས་ལ་འགྲོ་གུར་ད་ཆུ་ཐོག་ལས་འགྲོ། དངོས་གནས་ཁོ་ར་ད་དེ་དུས་ངས་དྲང་པོ་བཤད་རྫུན་མ་མེད། ད་ལོ་30 40སླེབས་ཚར་ཡོད་དུས་ད་ལོ་20 15 20ནི་ད་ཆོས་ག་བ་བྱེད་ཀྱི་མ་རེད། དཔེ་ཉུང་ཉུང་རེད། ད་ལོ་དཔེ་རྣ་བ་ཡེངས་འགྲོ་གི་ར་འཁྲུལ་འགྲོ་གི་ར། ད་20ནས་30བར་ད་བུ་དང་བུ་མོ་ཐུག་པའི་སྐབས་དེ་རེད་དེ་གོ་ར། ད་བུ་དང་བུ་མོ་ཐུག་འདྲ་མི་འདྲ་བྱེད་དུས་དུས་ཚོད་སླེབས་འགྲོ་གི་ར། དྲན་གྱི་གོ་ར་ཡོད་མ་རེད། ད་30དང་40བར་ད་སྤུ་གུ་ཆགས་འོང་གི་ར། སྤུ་གུ་ཆགས་འོང་དུས་ཙང་ད་པ་ཕ་ཨ་མ་གི་འགན་ཅིག་སླེབས་འོང་དུས་ད་ནས་ཡང་དེ་གི་རྙོག་དྲ་ད་ཟིང་ཕར་ཚུར་ཁ་འདྲ་རྙོག་དྲ་ཟིང་དེ་འདྲ་ཅིག་ལྷག་འགྲོ་གི་ར། ད་40 50ལ་ད་སྤུ་གུ་ཨོ་ཆགས་སོ་སོ་ཨོ་ཆགས་འོང་དུས་ད་འཚོ་བ་གི་ཨོ་འགྲིག་སོང་བསམ་དུས་དེ་ནས་ད་དེ་འདྲའི་སྐབས་ལ་ད་ཆོས་བྱེད་ཡས་ཀྱི་གོ་སྐབས་དང་བསམ་བློ་ཡིན་ན་ད་ཅིག་འཛུལ་ཡས་ཉམས་མྱོང་ཡིན་ན་ས་ད་ཅིག་ལོ་ཡིན་ན་ཡག་སི་ལེ། ད་བསམ་བློ་རྣམ་དཔྱོད་ད་དེ་དུས་གོ་རྒྱུ་ད་དུས་ཐེག་གི་མི་འདུག་བསམ་ན་ད་ནི་ད་ཚར། ད་ད་ལྟ་ཕྱི་རྒྱལ་ཡོད་མཁན་ཚང་མ་ལ་ཡོད་ངེས་ལབ་ཡོད། ད་རྒྱ་གར་ན་ཡོད་བཤད་རྒྱུ་དང་ཕྱི་རྒྱལ་ཡོད་མཁན་ལྟོ་ཡ་ཡོད་མ་རེད་ད། རྒྱ་གར་ག་རེ་མོ་ག་རེ་ཟེར་ན་འཕགས་པ་སྤྱན་རས་གཟིགས་ཞལ་མཇལ་ཡ་ཡོད་རེད། བླ་མ་དགོན་པ་གཞིས་ཆགས་ག་བ་འགྲོ་ན་དགོན་པ་ཁག་མཇལ་ཡ་ཡོད་རེད། ལྷ་ཆོས་སྐྱོང་སྲུང་མ་མཇལ་ཡ་ཡོད་རེད། སངས་རྒྱས་ཞལ་མཇལ་ཡ་ཡོད་རེད། འདྲ་མི་འདྲ་གནས་མཇལ་ཡ་ཡོད་རེད། འདྲ་མི་འདྲ་ཆོས་སྒྲུབ་ཡ་ཡོད་རེད། གོ་སྐབས་མང་པོ་ཡོད་རེད། རྒྱ་གར་ལ་ཡོད་བཤད་རྒྱུ། ད་ལྟ་འཐུས་ཤོར་ཉུང་ཉུང་རེད། ཕྱི་རྒྱལ་90%འཐུས་ཤོར་འགྲོ་ཚར། ཆོས་བྱེད་མཁན་ག་ཚོད་རེད། ཆོས་བྱེད་མཁན་དཔེ་ཉུང་ཉུང་རེད་བ། དྲང་པོ་བཤད་ན་བསམ་བློ་དང་ཆོས་བྱེད་མཁན་ཅིག་ཡོད་ན་དཔེ་ཆོས་ག་འདྲ་བྱེད་ཀྱི་རེད། ཞོགས་ཀས་སྔ་པོ་ཡར་ལས་ཀ་འགྲོ་དེབ་ནང་དཔེ་ཆ་ཅིག་བླུག་པ་ཞིག་ད་ག་བ་བྱེད་ཀྱི་རེད། རེ་ནི་ན་དྲན་པ་ཟེར་ད་ཨོ་མ་ད་ཤི་ཡིན་ཟེར་ཆོག་ད་གཞན་དུས། དངོས་གནས་བྱས་ན་ཆོས་བྱས་ཏེ་རེ་ནི་ན་བྱས་ཆོས་མ་རེད་བ། ཆོས་ཟེར་མཁན་དེ་ད་འདི་རེད། ད་ང་ཚོ་ཆོས་རྩ་ཆེན་པོ་ཟེར་དེ་ལ་མཐོང་རྒྱ་སྤྲད་མ་ཐུབ་ཡ་དེ་རེད་བ། ང་ཚོ་དེ་ལ་རྗེས་སུ་ཡི་རང་ངོ་ངོ་དང་འཕགས་པ་སྤྱན་རས་གཟིགས་སངས་རྒྱས་བཅོམ་ལྡན་འདས་ཆོས་རྩ་ཆེན་པོ་རེད། ད་དེ་དངོས་གནས་བཀའ་དྲིན་ཆེན་པོ་ད་དེ་ལ་ལྷག་ཡ་མེད་བསམ་ནས་ཀྱི་དེ་ལ་བརྩི་བཀུར་བཞག་ནས་ད་ནི་དེ་ལ་ད་ཅིག་གི་སོ་སོའི་སེམས་པའི་གི་འདི་ངས་དངོས་གནས་བླ་མ་མཇལ་དུས་འཕགས་པ་སྤྱན་རས་གཟིགས་མཇལ་སྟོན་པ་ཤཱཀྱ་ཐུབ་པ་མཇལ་བ་ད་ཚེ་ད་དེ་བཀའ་དྲིན་ཆེན་མོ་འདི་ངས་ནམ་ཡང་མ་བརྗེད་པ་ཤོག་ཟེར་ཡ་གི་ཚོར་སྣང་དེ་འདྲ་ཞིག་སླེབས་ནས་ཨ་ནི་ཁ་འདོན་དགེ་སྦྱོར་བྱེད་དགོས། ད་དངོས་གནས་བྱས་ན་དེ་འདྲ་རེད་དོ། ང་ད་ཤེས་མེད་ད་དྲང་པོ་དེ་འདྲ་ལ་ད། ད་ང་ཚོ་ག་རེ་བྱེད་ར། ནང་ལ་དེ་འདྲ་ཤོག་ཉིན་ལྟར་གི་རེད་བ། ཆུ་ཚོད་7པ་ལས་ཀ་འགྲོ་ཆུ་ཚོད་6པ་ཉལ་ཤེར་ད་ཨུ་ཚུགས་རྒྱག་ནས་ཆུ་ཚོད་6པ་ཅན་ད་ཟིང་ཡོད་རེད། མགྱོགས་པོ་མགྱོགས་པོ་ཆོག་སྒོ་ང་ཅིག་མ་ཟ་ཡ་མེད་མགྱོགས་པོ་མགྱོགས་པོ་ཅ་ལག་ག་རེ་ཐག་ལྟོ་ཤེར་ད་ལས་ཀ་ཆུ་ཚོད་ཕྱེད་ཀ་ན་ལས་ཀ་ལས་ཚར་བ་རེད་བ། བྱས་མེད་རེད། ད་ལས་ཀ་འཛུལ་ཚར། ད་འདི་པ་ར་དེར་ད་ཁ་ཤས་ཆུ་ཚོད་1འགྲོ་མཁན་དེ་འདྲ་ཡོད་ལ་ང་། ད་འདི་ཁ་ཤས་ཞོགས་ཀ་ཆུ་ཚོད་ཕྱེད་ཀ་མ་སྟེང་མར་གོ་སྐབས་འདི་ཚུད་ཚར་ན་བྷི་རེག་ཕ་སི་ཟོས་ཚར་ཁོ་ར་ཚང་མ་ཕྱིས་སུ་གཟུགས་པོ་བཀྲུ། ད་གཟུགས་པོ་བཀྲུ་མཁན་ད་ཕ་ཤ་ཆབ་གསང་བཏང་ཡ་ན་ཆབ་གསང་མ་བཏང་རང་འདུག་ཆབ་གསང་དུད་འགྲོ་ཕྱིར་ཆབ་གསང་མ་བཏང་རང་ད་རོ་འདི་དུས་ཚོད་འགྲོ་རོ་འདི་ཅི་བཏང་ཨ་ནི་ལམ་སང་ཁྲུས་རྒྱབ་བྷི་རེག་ཕ་སི་ལམ་སང་ཤོག་དཀར་ཅིག་ཟོས་འདི་ཁྱེར་འཕུར། ད་རི་ལི་ན་འགྲོ་ད་རྫིག་ཏོག་ཡག་ཏོག་བྱས་རི་ལི་ན་སླེབས་ཚར་རི་ལི་ན་ཨ་ནི་ཞེ་འདོད་སྐྱོ་བོ་བཏང་མ་འགྲོ། ཨེ་ཀྱོག་བཏང་ར་ཤོར་ཀར་ཏིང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 ་ན། དེ་ཚ་བ་དང་ཞེ་འདོད་ཕར་བཅུག་ལས་ཀ་ལས་ཚར། ད་ལས་ཀ་ཤེས་ར། Oh no, this is not nice, not I didn't do this. ཡེ་ཤེས་འདི་ད་ཡོ་ར་བི་ལེམ་བྱེད་རེ་རྐྱང་རྐྱང་བྱེད། ད་ལས་ཀ་དེ་ཚོད་ཚོད་གྱིས་དེ་ཚ་གི་ར་བ་དེ་མ་ཁ་ར་ཆ་དེར་མ་དོན་དུས། སྤང་བ་དེ་གི་པུ་རོ་གཅིག་བྱེད་གཉིས་བྱེད་རྐྱང་རྐྱང་། ད་དེ་ནས་ནང་ལ་ཡར་སླེབས་ད་ཆུ་ཚོད་2པ་ད་ཞོགས་ཀའི་ཆུ་ཚོད་6པ་ལས་ཀ་འགྲོ་ཆུ་ཚོད་2པ་ཚར་ནང་སླེབས་འོང་ར། ཆུ་ཚོད་4པ་ང་ནང་སླེབས་ཁྲག་ཁྲག་ད་དུས་ཚོད་སྟོང་པར་ཆུ་ཚོད་4པ་ནས་5པ་6པ་7པ 8པ་11སྟོང་པར། ད་ག་ཅིག་རེད། ད་ཊི་ཝི་ཨོན་ཅིག་རེད། དེ་མེད་ན་ཕེ་སི་བུག་ཨོན་ཅིག་ད་ཤེས་ཀྱི་རེད། ཕར་ཚུར་མེ་སེན་ཇར་བཏང་ནས་ཕར་ཡ་རེད་མ་རེད་རྐྱང་རྐྱང་ཤེས་ཀྱི་རེད། ད་དེ་ཆུ་ཚོད་4འགྲོ་ན་ཁྱད་ཡོད་མ་རེད། 5འགྲོ་ན་ཁྱད་ཡོད་མ་རེད། ད་ཡོད་མ་རེད། དེ་མེད་ན་ནི་རོགས་པ་སུ་ལས་བཀྲ་ཤིས་ལས་རྡོ་རྗེ་ལས་གསུམ་ལས་ཁ་ཤས་ཨ་རེད། ད་ང་ཚོ་མི་ཚང་ད་ཤོ་མེ་རེ་ཙ་མེ་རེ་ཙེ་ར་ཆུ་ཚོད་6 7 8སང་ཉིན་ཆུ་ཁྲི་རེད། ད་དེ་འདྲ་ཤོར་ཚང་མ་མཉམ་དུ་ད་སི་ཨ་ར་ད་ཡོད་རེད་འདུག་ག་ཨ་ར་དེ་འཐུང་ག་ར་ཤ་དེ་ཟ་གི་རེད། ད་སི་པད་ཤ་ད་མཚན་གང་ཙེ་ཤ་གི་ད་སང་ཉིན་ཆུ་ཁྲི་ལ་ནི་གོ་སྐབས་འདིར་དེ་འདྲའི་ག་ལ་གཡུག་གི་རེད། ད་དུས་ཚོད་དེ་པོ་ར། ད་དེ་བྱས་ན་མ་ནི་པའི་མོ་སྐད་ཆ་མང་པོ་ཆགས་སོང་། འདི་ང་རང་གི་ད་འདི་རང་ཡིན། ཨ་ནི་ག་ལབ་དགོས་རེད། སྣང་བ་མ་འགྲོ་ན་འཇོག་རང་ཡིན། ཨ་ནི་སྣང་བ་འགྲོ་སོང་ན་ནི་བསམ་བློ་ཡག་པོ་བཏང་རོགས་གནང་། ཨ་ནི་མི་ཚེ་ཟེར་མཁན་དེ་ཐུང་ཐུང་རེད། ཨ་ནི་མི་ཚེ་ཐུང་ཐུང་ནང་ལོགས་ལ་ཡ་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ད་མི་ལུས་ད་ལྟ་དང་པོ་མི་བཟང་པོ་ཅིག་ལ་སོ་སོ་སྐྱེ་བ་དེ་འདྲ་ཅིག་ཐོབ་བསྡད་དུས་བེད་སྤྱོད་དེ་ཡག་པོ་ཞིག་བཏང་ཐུབ་ན་ཡག་པོ་ཡོད་རེད། རྗེས་མ་དམྱལ་བ་ཡི་དྭགས་དུད་འགྲོ་གི་སྐྱེ་བ་ཐོབ་སོང་ན་དཔེ་མ་སྲིད་ལས་ངན་པ་རེད། དེ་ནི་སོ་སོ་ལ་ཅིག་ཁག་ཁུར་བྱེད་དབང་ཆ་ཡོད་མ་རེད། རང་དབང་ཡོད་མ་རེད། མི་གི་དུད་འགྲོ་མཐོང་གི་འདུག་དུད་འགྲོ་ཚོ་རང་དབང་མི་འདུག་མི་གི་ཚུར་འཐེན་བཅིངས་པ་འདི་རྩ་ལ་བཞག་གཏུབ་ནས་གཏུབ་ནས་བསད་ནས་བསད་ག་རེ་དབང་ཆ་མི་འདུག་བ། ཨ་ནི་གཟུགས་པོ་ལ་དུག་ལོག་ཅིག་ག་རེ་ཡིན་ན་པའི་པགས་པ་སྤུ་གུ་དེ་ཚོ་ལ་སེམས་ཅན་དེ་ག་རེ་བྱས་ནས་བེད་སྤྱོད་བཏང་གི་འདུག་བ། འདི་བྱས་ནས་དམྱལ་བ་ཡི་དྭགས་དུད་འགྲོ་ནི་དབང་ཁོ་རང་ཡོད་མ་རེད། རང་དབང་པོ་རང་ཤོར་འགྲོ་གི་རེད། འདི་བྱས་ནས་ད་རིང་ངེད་ཀྱིས་ད་ག་ས་འཇོག་དང་མཐུན་པ་ཐོག་ནས་ཨ་ནི་དེ་འདྲས་བྱས་ནས་ཞུ་འདོད་བྱུང་སོང་། དེ་ཚོ་དངོས་གནས་སྐད་ཆ་རེད། ད་རྫུན་མ་མ་རེད། ལས་ངན་པ་བསགས་ན་འབྲས་བུ་ངན་པ་གེ་རན་ཊི་སྨིན་གྱི་རེད། དེ་བྱས་ནས་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ལེ་ཚན་རྗེས་མ་མཇལ་ཡོང་། ཨ་ནི་ཚང་མ་ལ་ལྕགས་པོ་གནང་རོགས་གནང་།